ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་Dianne Feinstein མཆོག་གིས་བོད་པའི་ཞུ་གཏུག་གི་ལས་འགུལ་གནང་མཁན་ཚོ་ལ་ཡང་མཇལ་འཕྲད་གནང་བ་དང་སྦྲགས་བྱས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་བྱས། བོད་ནང་གི་བོད་པ་ཚོའི་གི་གནས་སྟངས་ཐོག་ལ་ཡང་སེམས་སྡུག་ཆེན་པོ་ཡོད་པ་དང་། ཨ་ནི་ད་ལྟའི་བོད་ནང་གི་གནས་སྟངས་ཐོག་ལ་རེད། མ་འོངས་པ་བོད་མིའི་གནད་དོན་གང་གི་ཐོག་ལ་ཡིན་ན་ཡང་རྒྱབ་སྐྱོར་གནང་ཡ་ལ་ཁོང་གི་འདུན་པ་རྩེ་གཅིག་ཏུ་ཡོད་ཅེས་འགྲེལ་བརྗོད་གནང་སོང་། I am one that is very hopeful that the Tibetan issues can be worked out. རྒྱ་ནག་གཞུང་དང་རྒྱ་ནག་མི་མང་མཉམ་དུ་གྲོས་བསྡུར་གྱི་ལམ་ནས་བོད་དོན་དཀའ་རྙོག་སེལ་ཐུབ་པའི་ཐད་ཁོང་ལ་རེ་བ་ཆེན་པོ་ཡོད་པ་དང་། འདི་འགྲུབ་པ་བྱེད་རྒྱུ་འདི་ཧ་ཅང་གལ་ཆེན་པོ་ཡིན་ཞིང་། ཁོང་གི་ངོས་ནས་ཕྱོགས་གཉིས་ཀའི་མཉམ་དུ་ཡུན་རིང་ནས་གྲོགས་པོ་ཞིག་ཡིན་པ། ད་ལྟ་བོད་རྒྱ་ཕྱོགས་གཉིས་ཀྱི་མི་སྣ་ཚོ་དང་མཉམ་དུ་མཉམ་འཛོམས་བྱེད་རྒྱུའི་དུས་སུ་སླེབས་ཡོད་པ་གསུངས་སོང་ལ། ད་ལྟ་འཛམ་གླིང་འདི་དཀའ་རྙོག་ཆེ་བའི་ས་གཞི་ཞིག་ཡིན་པས། དཀའ་རྙོག་ཅིག་ཡིན་ཡང་ཉུང་ན་དགའ་གི་རེད་ཅེས་འགྲེལ་བརྗོད་གནང་སོང་། Welcome. Bye. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཌི་སི་ཁུལ་དུ་ཨ་མི་རི་ཀའི་མངའ་སྡེ་23ལྷག་ནས་བོད་མི་ཞུ་གཏུག་གནང་མཁན་བོད་དོན་ལས་འགུལ་བ་100ལྷག་འདུ་འཛོམས་བྱུང་བྱས། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་རྣམས་ལ་ཡང་མཇལ་འཕྲད་གནང་ཡོད་པ་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་གཙོ་འཛིན་གཞོན་པ་བསྟན་ཆོས་རྒྱ་མཚོ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བ་གཞིར་བཟུང་བྱས་པ་ཡིན་ན། བོད་མི་ཚོའི་ངོས་ནས་གཙོ་བོ་བོད་ཀྱི་གནད་དོན་འདི་དཀའ་རྙོག་སེལ་རྒྱུ་ལྷག་བསྡད་ཡོད་པ་ཐོག་ལ་ཡ། གྲོས་ཆོད་གྲོས་འཆར་ཅིག་བསྣམས་ཡོད་པ་འདི་ཨ་ནི་གཏན་འབེབས་གནང་རྒྱུའི་ཐོག་ལ་ཡ་གཙོ་བོ་ཤུགས་སྐྱོན་རྒྱུ་དེ་ཡིན་ཞེས་འགྲེལ་བརྗོད་གནང་གི་འདུག། གཙོ་བོ་ཞུ་གཏུག་གནང་ཡ་དེ་ང་ཚོ་ད་ལྟ་ཁྲིམས་འཆར་གསར་པ་འབྱོར་བ། HR8365ད་ལྟ་Promoting a Resolution to Tibet-China Conflict Act འདིའི་སྒང་དེ་ཞུ་གཏུག་ཤུགས་ཆེ་ཤོས་རྒྱབ་ཡ་ད་ག་རང་བྱེད་ཀྱི་ཡོད། ཁ་ཤས་ནི་ད་རེས་གྲོས་ཚོགས་ནང་ལོགས་ཨ་མི་རི་ཀ་ནང་ལོགས་གྲོས་ཚོགས་ནང་ལོགས་ད་གནད་དོན་འདྲ་མི་འདྲ་མང་པོ་འགྲོ་གི་ཡོད་རེད། ད་ལོ་འོས་བསྡུ་ཡི་རིང་གི་ཡོད་རེད། ཡིན་ནའི་ང་ཚོ་གོ་སྐབས་ཅིག་ཡོད་རེད། ཁ་ཤས་ནི་སི་པི་ཀར་པེ་ལོ་སི་འདི་ག་ད་ལྟ་དབུ་ཁྲིད་བྱས་ནས་བཞུགས་ཡོད་རེད་བ། ཨ་ནི་ང་ཚོ་རྒྱབ་སྐྱོར་གནང་མཁན་མི་ཇིམ་མེག་གྷ་ཝན་དང་ཨ་ནི་མིས་ཊར་མེག་ཀོལ། གྲོས་འཆར་བཏོན་གནང་མཁན་གཉིས་ཆ་ལོག་གི་དེ་གོ་སྐབས་ཅིག་མེད་འགྲོ་དགོངས་པ་བཞེས་གནང་གི་འདུག་ཨ། འདི་ཡིན་དུས་ཙམ་པ་ང་ཚོ་ད་རེས་ལོ་བི་ཌེ་སྐབས་སུ་དེ་ལ་འདི་ག་འདི་ཤུགས་ཅིག་བརྒྱབ་ཐུབ་ན་ཨ་ནི་ཡང་ཕ་གི་གྲོས་ཚོགས་གོང་མ་ཚོས་ཀྱི་རྒྱབ་སྐྱོར་དེ་ལ་ཡང་ཐུགས་ཕན་གསོ་གི་རེད་བ། དེ་འདྲའི་འདྲ་བོ་ཞིག་བྱས་ང་ཚོ་དེ་ལ་དམིགས་ཡུལ་ཟིན་དགོས་རེད། ཨ་ནི་དུས་ཚོད་འདི་ད་ལྟ་བོད་ནང་ལོགས་ལ་ཀོ་ཝིཌ་དང་དུས་ཚོད་ཀྱི་ནད་ཡམས་འདི་གི་ཕ་གི་ཛ་དྲག་གི་གནས་ཚུལ་ཅིག་ཆགས་བསྡད་དུས་གསར་འགྱུར་ནང་ལོགས་ལ་ཏིས་ཐོན་བསྡད་དུས་ཙམ་པ་འདི་ཡའི་བེད་སྤྱོད་དུས་ཚོད་ཏག་ཏག་ཟིན་དུས་འདི་མི་ཚོས་དོ་སྣང་ཡོད་རེད་བ། འདིའི་སྐབས་སུ་དེ་ཨ་ནི་བོད་པའི་ཐོག་ལ་རྒྱབ་སྐྱོར་གནང་ཡ་ཅིག་ཡོད། ཨ་ནི་འདི་གནང་རོགས་གནང་ཞེས་བྱས་ང་ཚོ་གཙོ་བོ་རེ་ཞིག་དམིགས་ཡུལ་འདི་ཟིན་གྱི་ཡོད། That's great. So ཡང་བོད་དོན་ལས་འགུལ་ཞུ་གཏུག་གནང་མཁན་ནང་ལོགས་ལ་ཡ་ཨ་ནི་ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་མངའ་སྡེ་ནང་ལོགས་ནས་ཕེབས་པའི་ནོར་འཛིན་ལྷ་སྒྲོན་ལགས་ཀྱིས་ཁོ་རང་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་སེ་ནེ་ཊར་ཌའེ་ན་ཕའིན་སི་ཊན་མཆོག་ལ་ཡ་བོད་ནང་ལོགས་ལ་བོད་པའི་གཞོན་སྐྱེས་མང་པོ་ཅིག་ཕ་མ་རྩ་ནས་བཙན་འཕྲོག་བྱས་བྱས་རྒྱ་ནག་གི་སློབ་གྲྭ་ཁག་ཏུ་འགྲིམ་བཅུག་བྱས་བོད་ཀྱི་སྐད་ཡིག་ནག་བསུབ་བཏང་གི་འདུག་ཅེས་བྱས་ཁོ་རང་གི་སེམས་ཚོར་དང་སྦྲགས་བྱས་འགྲེལ་བརྗོད་གནང་བ་དང་། ཨ་ནི་སྐབས་དེ་དུས་སེ་ནེ་ཊར་ཌའེ་ན་ཕའིན་སི་ཊན་མཆོག་ནས་ཀྱང་བོད་ནང་གི་གནས་ཚུལ་ཐོག་ལ་ཡ་གདུང་སེམས་མཉམ་སྐྱེད་ཡོད་པ་འགྲེལ་བརྗོད་གནང་སོང་། ང་ཌའེ་ན་ཕའིན་སི་ཊན་ལ་ཞུས་པ་དེ་ད་ལྟ་བོད་ནང་ད་ལྟའི་དཀའ་ངལ་ཡོད་པའི་ནང་ཞུས་ཡིན། ཨ་ནི་མོ་རང་ང་ཚོ་ལ་དོ་སྣང་མང་པོ་གནང་བྱུང་། དགའ་པོ་བྱུང་། ཨ་ནི་ང་ད་རིང་འདི་ཡོང་བའི་རྒྱུ་མཚན་འདི་ང་འདི་རང་དབང་ལུང་པ་ཅིག་ལ་ཡོད་པ་ཙང་འདི་ངའི་ཐོབ་ཐང་འདི་བེད་སྤྱོད་བཏང་ནས་ཨ་ནི་བོད་ནང་དཀའ་ངལ་དེ་ཚོ་ཞུ་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག། ཡང་བསྟན་འཛིན་ཟླ་བ་འབྱུང་གནས་ལགས་ཀྱིས་འགྲེལ་བརྗོད་གནང་བ་གཞིར་བཟུང་བྱས་པ་ཡིན་ན། I want to be more involved within politics because I want to ད་རེས་ཞུ་གཏུག་ལས་འགུལ་ནང་དུ་ཞུགས་ནས་བོད་དོན་ཆབ་སྲིད་ཀྱི་གནད་དོན་ནང་ལ་ཞུགས་རྒྱུ་བྱུང་བར་དགའ་སྤོབས་ཆེན་པོ་བྱུང་བ་དང་། མ་འོངས་འདི་འདྲའི་ལས་དོན་ནང་མང་ཙམ་ཞུགས་ཏེ་བོད་དོན་ལས་འགུལ་གནང་བ་བརྒྱུད་བོད་མི་གཞོན་སྐྱེས་རྣམས་ལ་སེམས་འགུལ་གཏོང་ཐུབ་པ་བྱེད་རྒྱུའི་ཆོད་སེམས་ཡོད་པ་འགྲེལ་བརྗོད་གནང་གི་འདུག། Try to be more involved with this because this is such an important thing toward our cause. ཨ་མི་རི་ཀའི་གྲོས་ཚོགས་ཀྱི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་དོན་ལྡན་ལགས་དང་ལྷན་དུ་བཀྲ་ཤིས་དབང་ཕྱུག་གིས་སྙན་སྒྲོན་ཞུ་གི་ཡོད།